ངས་ད་འདི་དྲི་བ་ཚུབ་ཚུབ་ཅིག་ང་ནས་ག་རེ་འདུག་སེ་ཕྱིན་པ་ཡིན། ད་ང་ཚོ་འཛིན་གྲྭ་བདུན་པ་ཡིན། ཇི་ལྟར་འཛིན་གྲྭ་བདུན་པའི་གི་སློབ་ཚན་འདི་ཨ་ནི་ང་ཚོ་མ་འགྲོ་གོང་ནས་ཨ་ནི་འཛིན་གྲྭ་བདུན་པ་དང་དྲུག་པ་འདི་གཉིས་སློབ་ཚན་འདི་གཉིས་ཀྱི་འབྲེལ་བ་ཞེ་པོ་ཆགས་འགྲོ་གི་རེད། འཛིན་གྲྭ་དྲུག་པའི་གི་སློབ་ཚན་འདྲ་བོ་བྱས་ན་བོད་མིའི་སློབ་སྦྱོང་གི་ཨ་ནི་ག་རེ་དགོས་དམིགས་ཟེར་དེ་རེད། འཛིན་གྲྭ་ང་ཚོ་གི་བདུན་པ་འདྲ་བོ་བྱས་ན་ཨ་ནི་ག་རེ་ཤེས་ཡོན་སྦྱངས་པའི་དོན་སྙིང་ཟེར་ལབ་རེད། ད་དེ་གཉིས་གཉིས་དེ་བརྗོད་གཞི་འདྲ་བོ་ཞེ་པོ་རེད། དེ་འདྲ་ཡིན་པ་སོང་ཙང་འཛིན་གྲྭ་དྲུག་པའི་གི་ཨ་བ་ཚོ་གིས་འཛིན་གྲྭ་བདུན་པའི་གི་འདི་གཅིག་ཉན་པ་འདྲ་བོ་བྱས་ན་དེ་ནང་ནས་ཚུར་ལེན་ཡ་འདྲ་འདུག་གས། ད་ག་ནང་བཞིན་གྱི་འཛིན་གྲྭ་ཨ་ནི་བདུན་པའི་ཨ་བ་ཚོ་གིས་དྲུག་པ་དེ་ཉན། དྲུག་པའི་ཨ་བ་ཚོ་གིས་བདུན་པ་དེ་ཉན་བ་ན་དེ་གཉིས་གཉིས་ཕན་ཚུན་བར་དུ་གཅིག་གིས་གཅིག་ལ་ག་རེ་ཏོག་ཙམ་ཏོག་ཙམ་ག་རེ་ཕར་ཚུར་ག་རེ་ལེན་ཡ་ཡོད་བསྡད་པ་ཅིག་རེད། བྱས་ཙང་ང་ཚོ་འཛིན་གྲྭ་བདུན་པའི་གི་སློབ་ཟེར་ན་ཨ་བ་ཚོ་ཨ་ནི་ད་ལྟ་ངའི་སློབ་ཁྲིད་དེ་ལ་འདུག་སེ་མར་ག་རེ་བསུ་བ་ཞུ་གི་ཡོད། ཨ་ནི་རྣམ་པ་ལྷན་རྒྱས་ཚང་མས་ཀྱིས་ཨ་ནི་ཡག་པོ་བྱས་ནས་གསན་རོགས། ད་ག་ནང་བཞིན་གྱི་དུ་བ་ལ་བརྗེད་ཐོ་འདྲ་རྒྱག་ཡོད་ན་རྒྱག་རོགས་བྱེད། སྤྱིར་བཏང་དེ་འདྲ་གོང་དུ་ཞུ་བ་ནང་བཞིན་རེད། ངས་སྐད་ཆ་དེ་མགྱོགས་པོ་ཞུ་བ་ཅིག་ང་སྨྲས་བཤད་རང་བཤད་རེད་ཤག་ཨ་ནི་རྣམ་པ་ཚོ་གིས་གསན་དུས་ཚེ་ནི་དེ་བཀག་གིན་བཀག་གིན་གསན་རོགས་གནང་ཞུ་ཡིན། ཨ་ནི་ཀློག་དེབ་འདི་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་སུ་འདྲ་ཅིག་ཡིན་སོང་ན་ཤེས་རིག་གི་ཨ་ནི་ང་ཚོ་དྲ་རྒྱ་ཡོད་རེད། ཤེས་རིག་གི་དྲ་རྒྱ་ནང་ལོགས་ནས་སློབ་སྦྱོང.com་འདི་ནང་ལོགས་ཕྱིན་པ་འདྲ་བྱས་ན་འདི་ནང་ལོགས་ནས་ཨ་ནི་ང་ཚོ་ཀློག་དེབ་ཡོད་རེད། ཀློག་དེབ་ཀྱི་སྡེ་ཚན་འདི་ནང་ལ་མར་ཕབ་ལེན་བྱེད་ཀྱི་ཡིན་སོང་ན་ཨ་ནི་དྲུག་པ་བདུན་པ་བརྒྱད་པ་དགུ་པ་10པ་ད་གང་ལྟར་འཛིན་གྲྭ་དང་པོ་འདི་བྱས་ནས་ཆ་ཚང་གི་ཀློག་དེབ་འདི་ནང་ཡོད་ཡོད་པ་དེ་ནས་ཕབ་ལེན་བྱེད་ཐུབ་པ་འདྲ་བྱས་ན་ཨ་ནི་སང་ཉིན་ང་ཚོ་སློབ་ཚན་འདི་ང་ཚོ་གི་ཁྱེད་རང་ཚོ་གི་འདི་སྒྲ་ཉན་གིན་ཉན་གིན་ལྟ་གིན་ཡིན་ན་ལྟ་ས་ཞིག་ཡོད་བསྡད་ཀྱི་རེད་བ། འོ་འདུག་བྱས་ནས་ང་ཚོ་གནང་རོགས་གནང་ཞུ་ཡིན། བྱས་ཙང་ད་ང་ཚོ་འཛིན་གྲྭ་བདུན་པའི་གི་སློབ་ཚན་དེ་ནང་ལོགས་ནས་ད་འཛིན་གྲྭ་བདུན་པ་བརྒྱད་པ་གསུམ་ཆ་གི་སློབ་ཚན་བགོ་བཤའ་རྒྱག་སྟངས་གཅིག་པ་གཅིག་རྐྱང་རེད། ང་ཚོའི་སློབ་ཚན་ག་རེ་ཟེར་ན་བསླབ་བྱའི་སྡེ་ཚན་གཅིག་དེ་ནས་ང་ཚོ་ག་རེ་བརྡ་སྤྲོད་ཀྱི་སྡེ་ཚན་གཅིག་གཉིས་པ་འདི་ཨ་ནི་ང་ཚོ་ག་རེ་ཡོད་ཟེར་དུས་ཙ་ནས་རྩོམ་རིག་གི་སྡེ་ཚན་བྱས། ཨ་ནི་བཞི་པ་འདི་ཨ་ནི་ལག་ལེན་གྱི་སྡེ་ཚན་རེད། བྱས་ཙང་བསླབ་བྱའི་སྡེ་ཚན་གཅིག་ཡོད་རེད། དེ་ནས་ང་ཚོ་ལ་ག་རེ་ཡོད་ཟེར་དུས་ཙ་ནས་ག་རེ་བརྡ་སྤྲོད་ཀྱི་སྡེ་ཚན་གཅིག་ཡོད་རེད། བརྡ་སྤྲོད་ཀྱི་སྡེ་ཚན་བྱས་རེད་བ། དེ་ནས་ང་ཚོ་ལ་ག་རེ་ཡོད་ཟེར་དུས་ཙ་ནས་རྩོམ་རིག་གི་སྡེ་ཚན་གཅིག་ཡོད་རེད། རྩོམ་རིག་གི་སྡེ་ཚན། ད་དེ་ནི་དེ་རྩོམ་རིག་གི་སྡེ་ཚན་གཅིག་བྱས་རེད་བ། མཐའ་མ་དེ་ང་ཚོ་ལ་ག་རེ་ཡོད་རེད་ཟེར་དུས་ཙ་ནས་འདི་ཡོད་རེད། ལག་ལེན་གྱི་སྡེ་ཚན་གཅིག་ཡོད་རེད། ལག་ལེན་གྱི་སྡེ་ཚན་ཅིག་ཡོད་རེད། ལག་ལེན་གྱི་སྡེ་ཚན། བྱས་ཙང་དེ་ཚོ་ཚང་མ་གི་བསྡོམས་པས་ཀྱི་ང་ནི་ང་ཚོ་ལ་ག་རེ་ཟེར་ན་སློབ་ཚན་ག་ཚོད་རེད་ཟེར་ན་31ཡོད་རེད། 31གི་ནང་ལོགས་ནས་ང་ཚོ་བསླབ་བྱ་གི་སྡེ་ཚན་དེ་ལ་སློབ་ཚན་གཉིས་ཡོད་རེད། སློབ་ཚན་གཉིས་ཡོད་པའི་གི་ནང་ལོགས་ནས་ཨ་ནི་ང་ཚོ་སློབ་ཚན་དང་པོ་དེ་ག་རེ་འགྲོ་གི་ཡིན་པ་ཟེར་དུས་ཙ་ནས་ཤེས་ཡོན་སྦྱངས་པའི་དོན་སྙིང་ཟེར་གྱི་རེད་བ། འོ་ད་འདིའི་སྒང་ལ་ང་ཚོ་འགྲོ་ཡ་ཡིན་ད། བྱས་ཙང་ང་ཚོ་གི་དེ་རིང་འགྲོ་ཡ་དང་པོ་འདི་ང་ཚོ་ག་བསླབ་བྱ་གི་སྡེ་ཚན་ཨ་ནི་ཤེས་ཡོན་སྦྱངས་པའི་གི་ཨ་ནི་ག་རེ། ཤེས་ཡོན་གྱི་ཟེར་ན་སྦྱངས་པའི་གི་དོན་སྙིང་ཟེར་གྱི་རེད་བ། འོ་འདི་ནང་ལ་འགྲོ་གི་ཡིན་ད། བྱས་ཙང་ད་འཛིན་གྲྭ་ང་ཚོའི་གི་དྲུག་པ་ལ་ཕྱིན་པ་གཅིག་རྐྱང་རེད། གང་ལྟར་ཤེས་ཡོན་ཟེར་དེ་ང་ཚོ་ག་རེ་སྦྱང་གི་ཡོད་མེད་དེ་འཛིན་གྲྭ་དྲུག་པའི་གི་སློབ་ཚན་འདི་ལ་བལྟས་པ་འདྲ་བྱས་ན་དེ་ནི་རོབ་ཙམ་ང་ཚོ་སད་ཐུབ་པ་ཡོད་རེད། ད་ཡིན་ནའང་ད་ང་ཚོ་དེའི་ནང་ལོགས་སློབ་ཚན་ཅིག་ཡོད་པ་སོང་ཙང་ཤེས་ཡོན་སྦྱངས་པའི་དོན་སྙིང་ཟེར་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ག་རེ་དེ་བཀའ་སློབ་ཤེས་ཡོན་ལམ་སྟོན་ཟེར་མཁན་དེ་ནི་ཚུར་ང་ཚོས་ཚན་ཞུ་བྱས་བཞག་པའི་གི་སློབ་ཚན་གཅིག་རེད། བྱས་ཙང་ད་དྲི་བ་དང་པོ་དེ་གཅིག་པ་གཅིག་རྐྱང་ཡིན། ད་གིན་དང་འདྲ་བ་ཞེ་པོ་ཅིག་ཡིན། ཡང་བསྐྱར་ངས་འདི་ནས་དྲི་བ་ཅིག་ཕུལ་རྗེས་ལ། ཤེས་ཡོན་ཟེར་དུས་ཙ་ནས་ང་ཚོ་ཤེས་ཡོན་སྦྱང་དགོས་ཀྱི་དགོས་པ་རྒྱུ་མཚན་ག་རེ་རེད་ཟེར་ཞུ་འདི་ང་ཚོ་དྲི་བ་དེ་ལ་ད་ལན་ཐེབས་ནས་འགྲོ་ཡ་རེད། ང་ཚོས་ཤེས་ཡོན་ག་རེ་བྱས་ནས་སྦྱང་དགོས་རེད། ད་དེ་རིང་ང་ཚོ་ཤེས་ཟེར་ན་ག་རེ་རེད། ཡོན་ཟེར་ན་ག་རེ་རེད། འདི་འགྲེལ་བཤད་ཞུ་ཡ་གི་དུས་ཚོད་མི་འདུག་མེད་པ་སོང་ཙང་ང་ཚོ་ག་རེ་ཤེས་ཡོན་སྦྱངས་པའི་གི་ཨ་ནི་དགོས་དོན་སྙིང་པོ་འདི་ག་རེ་རེད། འོ་དེ་དྲི་བ་ཅིག་རེད། ད་འདི་ལ་རྣམ་པ་ཚོ་གིས་ཡང་དཔྱད་པ་ཅིག་གནང་སོང་ནས་ལན་སྐྱོན་ཡ་གི་འབད་བརྩོན་བྱེད་རོགས་བྱེད་རོགས། བྱས་ད་དེ་ནས་ངས་ད་ལྟ་འདི་ནང་ལོགས་ང་ཚོ་གི་ཀློག་དེབ་གཞིར་བཟུང་བྱས་ན་ཨ་ནི་ཤེས་ཡོན་སྦྱངས་པའི་གི་དགོས་པ་གཙོ་བོ་དེ་ག་རེ་ཟེར་ན། མི་ལ་ཨ་ནི་ད། ངས་འདི་ནང་ལོགས་དབུ་ཅན་བྲིས་འགྲོ་གི་ཡིན། ཕལ་ཆེར་ཕ་ནས་ག་རེ་ཡི་གེ་ཆུང་ཆུང་མཐོང་གི་ཡོད་ས་མ་རེད་རོ། བྱས་ཙང་ངས་དབུ་ཅན་བྲིས་གང་ཐུབ་ཐུབ་དབུ་ཅན་བྲིས་འབད་བརྩོན་བྱེད་ཀྱི་ཡིན། ད་གཙོ་བོ་གཙོ་བོ་དེ་ག་རེ། ད་འདི་རེད། བདེ་སྐྱིད། བདེ་སྐྱིད་ཀྱི་ཆེད་དུ་རེད། ཤེས་ཡོན་སྦྱངས་པའི་དོན་སྙིང་གཙོ་བོ་དེ་ག་རེ་ཟེར་ན། མི་ལ་ག་རེ་བདེ་སྐྱིད་ཐོབ་ཡག་གི་ཆེད་དུ་རེད། ཤེས་ཡོན་སྦྱངས་ཚར་བའི་རྗེས་ལ་མི་ལ་སྡུག་བསྔལ་སྤྲད་མཁན་ཅིག་དང་མི་ལ་བརྡབ་གསིག་སྤྲད་མཁན་ཅིག་དང་ཨ་ནི་རྦད་དེ། སྐྱེ་འགྲོ་ཚང་མ་ལ་ཨ་ནི་རྦད་དེ་གོད་ཆག་དེ་འདྲས་ཀྱི་ཨ་ནི་རྦད་དེ་ཁ་ལོ་སྒྱུར་མཁན་ཅིག་ཆགས་སོང་ན་ཨ་ནི་ཤེས་ཡོན་སྤྲད་པའི་གི་དགོས་སྙིང་ཚང་ཡོད་མ་རེད། ཤེས་ཡོན་སྤྲད་པའི་དགོས་སྙིང་དེ་ཨ་ནི་ག་རེ་བདེ་སྐྱིད་བསྐྲུན་ཡས་ཤིག་བདེ་སྐྱིད་ཐོབ་པའི་གི་ཆེད་དུ་ཨ་ནི་ང་ཚོ་གི་ཐོབ་པའི་གི་ཆེད་དུ་ང་ཚོ་གི་ཤེས་ཡོན་ཟེར་དེ་ག་རེ་སྦྱང་དགོས་རེད་ཟེར། ད་འོ་ན། བདེ་སྐྱིད་ཐོབ་པའི་ཆེད་དུ་ཤེས་ཡོན་ཅིག་ང་ཚོ་གི་ད་ལྟ་ང་ཚོ་གི་བོད་པའི་གི་སློབ་གྲྭ་ཨ་ནི་བོད་པའི་གི་ཀློག་དེབ་ཡིན་པ་སོང་དེ་འདྲས་ཀྱི་ང་ཚོ་གི་བོད་པའི་སྤུ་གུ་ཚོ་ལ་བདེ་སྐྱིད་ཐོབ་པའི་གི་ཆེད་དུ་ཤེས་ཡོན་བསླབ་དགོས་ཐུག་ན་ད་འོ་ན་ཤེས་ཡོན་ག་འདྲ་ལྟ་བུ་ཞིག་བསླབ་དགོས་རེད། ཤེས་ཡོན་ག་འདྲ་ལྟ་བུ་ཞིག་ངོ་སྤྲོད་བྱེད་དགོས་རེད། འདི་ང་ཚོས་ཀྱི་དྲི་བ་འདྲ་ཞིག་བཏང་བ་རེད་ཟེར་ན། ཨ་ནི་ད་ལྟ་ཀློག་དེབ་ཀྱི་གཞི་བཟུང་བྱས་ཟེར་ན་ག་རེ་ཡོད་རེད་ཟེར་དུས། སོ་སོའི་མི་རིགས་ཀྱི་རྣམ་པ་དང་ཨ་ནི་ཁྱད་ཆོས་ཨ་ནི་ག་རེ་ཚང་བ་ཡོད་པའི་གི་ཐོག་ནས། ཨ་ནི་དེ་འདྲས་ཀྱི་ང་ཚོ་ག་རེ་ཤེས་ཡོན་ཅིག་སྤྲད་དགོས་འདུག་གསུངས་པ་རེད། བྱས་ཙང་མི་རིགས་ཀྱི་ཁྱད་ཆོས་ཟེར་དུས་ཙམ་ད་ཡང་མི་རིགས་ཀྱི་ཁྱད་ཆོས་ག་འདྲ་ཅིག་ཡོད་རེད། ང་ཚོ་ཞིབ་ཚགས་པོ་བྱས་ན་ད་དུས་ཚོད་ཡོད་ན་དུས་ཚོད་ཚང་མ་ང་ཚོ་འགྲེལ་བཤད་རྒྱག་དགོས་ཆགས་འགྲོ་གི་རེད་བ། བྱས་ཙང་ད་ལྟ་འདིའི་ནང་ལ་སྙིང་བསྡུས་ཆོབ་སྙིང་བསྡུས་བཤད་པ་འདྲ་བྱས་ན་ཤེས་ཡོན་འདི་ཨ་ནི་ག་རེ་སྤྲད་དགོས་རེད། བདེ་སྐྱིད་ཐོབ་ཡག་གི་ཆེད་དུ་ཕུལ་དགོས་རེད། དེ་འདྲས་ཀྱི་བདེ་སྐྱིད་ཐོབ་ཡག་གི་ཆེད་དུ་ཤེས་ཡོན་འདི་ག་འདྲས་ལྟ་བུ་ཅིག་སྤྲད་དགོས་རེད་ཟེར་ལབ་ཤེ་ན། སོ་སོའི་མི་རིགས་ཀྱི་ཨ་ནི་ག་རེ་རྣམ་པ་མ་ཡལ་བའི་གི་ཐོག་ནས་ཨ་ནི་ག་རེ་ཤེས་ཡོན་ཅིག་ཕུལ་དགོས་རེད། དེ་ཟེར་དུས་ཙམ་ནས་ མི་རིགས་ཀྱི་རྣམ་པ་མ་ཡལ་གྱི་ཆེད་དུ་ང་ཚོ་ག་རེ་དགོས་ཀྱི་ཡོད་རེད་ཟེར་དུས་ཙམ་ནས་སྲོལ་རྒྱུན་གྱི་ཤེས་ཡོན་དགོས་ཀྱི་ཡོད་རེད། བྱས་ཙང་སྲོལ་རྒྱུན་གྱི་ཤེས་ཡོན་འདི་གིས་ཨ་ནི་ང་ཚོ་ག་རེ་སོ་སོའི་གི་མི་རིགས་ག་ནས་ཡིན་པ་དང་སོ་སོའི་ཡ་རབས་བཟང་པོའི་གི་གོམས་གཤིས་དེ་ཚོ་ག་རེ་ཉར་ཐུབ་ཀྱི་ཡོད་རེད། དེ་དང་མཉམ་དུ་ག་རེ་དེང་རབས་ཀྱི་ཤེས་ཡོན་ཅིག་དགོས་ཀྱི་ཡོད་རེད། དེང་རབས་ཀྱི་ཤེས་ཡོན་འདི་གིས་ཨ་ནི་ང་ཚོ་ག་རེ་སྤྲད་ཐུབ་ཀྱི་ཡོད་རེད་ཟེར་དུས་ཙམ་ནས་དེང་སང་འཛམ་བུ་གླིང་འདི་ནང་ལ་ང་ཚོ་ག་རེ་རྗེས་ལུས་མ་ཐེབས་པ་ཞིག་འགྲོ་ཐུབ་ཡ། བྱས་ཙང་སྲོལ་རྒྱུན་གྱི་ཤེས་ཡོན་འདི་གིས་མིའི་གི་བཟང་པོའི་ཡོན་ཏན་སྒྲུབ་ཐུབ་ཀྱི་རེད། དེང་རབས་ཀྱི་ཤེས་ཡོན་འདི་གིས་ང་ཚོ་འཛམ་བུ་གླིང་འདིའི་ནང་ལ་ད་ལྟ་ང་ཚོ་འཚོ་སྡོད་བྱེད་ཡིན་པ་སོང་ཙང་ང་ཚོའི་ག་རེ་སྤྱི་འགྲོས་ཀྱི་ཨ་ནི་ག་རེ་གནས་ལ་ཨ་ནི་ང་ཚོ་ག་རེ་རྗེས་ལུས་མ་ཐེབས་པ་བྱས་ནས་འགྲོ་ཐུབ་ཀྱི་ཡོད་སོང་ཙང་ཨ་ནི་ག་རེ་ཤེས་ཡོན་དེ་འདྲ་ཅིག་སྤྲད་དགོས་ཀྱི་རེད་ཟེར། ད་འོ་ན། དེ་འདྲ་གི་ཤེས་ཡོན་འདི་ང་ཚོ་ལ་མ་ཐོབ་པ་ཡིན་ན། འོ་ན་ང་ཚོ་ཚིག་གཞན་དག་ཅིག་བེད་སྤྱོད་བཏང་དེ་འདྲ་གི་ཤེས་ཡོན་འདི་ལ་ང་ཚོས་གི་དོ་སྣང་མ་བྱས་པ་ཡིན་ཟེར་ན་ང་ཚོ་ལ་སྐྱོན་ག་རེ་ཡོང་གི་རེད། རེད་བ། དོ་སྣང་ག་རེ་མ་བྱས་པ་ནི་སྐྱོན་ག་རེ་ཡོང་གི་རེད་ཟེར་ལ་རེད། བྱས་ན། དེ་འདྲའི་གི་ཤེས་ཡོན་འདི་ལ་ང་ཚོས་གི་དོ་སྣང་མ་བྱས་འདི་ནང་ལ་ང་ཚོས་བདེ་སྐྱིད་ཐོབ་པའི་ཆེད་དུ་རེད། ཤེས་ཡོན་འདི་ང་ཚོས་ཟེར་ན་རེད་བ་འདི་ཡིན་ད། གནའ་དེང་གི་ཤེས་ཡོན་ད། གནའ་དེང་གི་ཤེས་ཡོན་འདི་སྤྲད་དགོས་རེད། བྱས་ཙང་གནའ་དེང་གི་ཤེས་ཡོན་འདི་ང་ཚོས་གི་སྤྲད་དགོས་རེད། དེ་འདྲའི་གི་ཤེས་ཡོན་འདི་ལ་དོ་སྣང་མ་བྱས་པ་ཡིན་ཟེར་ན་ང་ཚོ་ལ་སྐྱོན་ག་རེ་ཡོད་རེད། གྱོང་གུད་ག་རེ་ཡོད་རེད། དེ་དྲི་བ་ཅིག་རེད་བ། བྱས་ཙང་དེའི་ནང་ལོགས་ལ་དོན་ཚན་གཉིས་ཡོད་རེད། ཤེས་ཡོན་ལ་གནའ་རབས་དང་དེང་དུས་ཀྱི་ཤེས་ཡོན་ལ་དོ་སྣང་མ་བྱས་པ་ཡིན་ཟེར་ན་ང་ཚོ་ག་རེ་ཆགས་འགྲོ་ཟེར་ན་མཐོང་རྒྱ་ཐོས་རྒྱ་མེད་མཁན་ཆགས་འགྲོ་གི་རེད། མཐོང་རྒྱ་དང་ཐོས་རྒྱ་དེ་གཉིས་མི་འདུག་ན་ད་མཐོང་རྒྱ་ཟེར་དུས་ཙམ་ནས་ང་ཚོ་མིག་གིས་མཐོང་ནས། མིག་གིས་མཐོང་ནས་གནས་ཚུལ་མང་པོ་ཤེས་པ་བྱེད་པ་དེ་ལ་མཐོང་རྒྱ་ཟེར། ད་ཚིག་དེ་འདྲས་ཅིག་ལ་ང་ཚོ་འཛིན་གྲྭ་བདུན་པའི་གི་གནས་སྐབས་དེ་འདྲས་ཅིག་བཞག་དར་བ། ཐོས་རྒྱ་ཟེར་དུས་ཙམ་ནས་ཨ་ནི་ག་རེ་ཨམ་ཅོག་གིས་ཐོས་པའམ་ཡི་གེ་ཀློག་ནས་གནས་ཚུལ་ཤེས་པ། དེ་འདྲས་ལ་བྱུང་སའི་གནས་ཚུལ་ཤེས་ཐུབ་པའི་ཆེད། གང་ཅི་ཨམ་ཅོག་གི་སྒོ་ནས་གནས་ཚུལ་ཤེས་དང་ཨ་ནི་མིག་གིས་མཐོང་ཟེར་ནས་གནས་ཚུལ་ཤེས་ཀྱི་དེ་གཉིས་གཉིས་ད་ཁ་ཐུག་རྒྱག་གི་ན་མཐོང་རྒྱ་ཐོས་རྒྱ་དེ་གཉིས་ལ་ཕལ་ཆེར་དེ་འདྲ་ང་ཚོ་འཛིན་གྲྭ་བདུན་པའི་གནས་བབ་དེ་འདྲ་ཅིག་ལ་གོ་བ་སྐྱེས་ན་ཤེས་ཀྱི་འདུག་མིག་གིས་མཐོང་ནས་གནས་ཚུལ་ཤེས་པ། ཨམ་ཅོག་གི་སྒོ་ནས་གནས་ཚུལ་ཤེས་པ། འོ་དེ་འདྲས་ཀྱི་ཤེས་ཡོན་ལ་དོ་སྣང་མ་བྱས་ན་འོ་དེ་གཉིས་གཉིས་ཡོང་གི་མ་རེད། མཐོང་རྒྱ་དང་ཐོས་རྒྱ་ཡོང་གི་མ་རེད། ཐོས་རྒྱ་དང་མཐོང་རྒྱ་མི་འདུག་ན་ཨ་ནི་ང་མེད་མཁན་གྱི་མི་དེ་ག་རེ་བྱེད་ཀྱི་རེད་ཟེར་དུས་ཙམ་ད་དངོས་པོའི་གནས་ལས་གང་ཡང་ཞིག་ལ་འཇུག་གི་འདུག་ན་ཨ་ནི་ཁོས་གནས་ཚུལ་ཤེས་ཀྱི་མེད་པ་སོང་ཁོས་ག་རེ་ལྐུགས་པ་ཨུ་ཚུགས་རྒྱབ་འགྲོ་གི་རེད། རེད་བ། གནས་ཚུལ་ཤེས་ཀྱི་མེད་སོང་ད་ག་རང་ལ་ཨུ་ཚུགས་བརྒྱབ་ནས་འགྲོ་བསྡད་དགོས་རེད། དེ་འདྲའི་གི་ལྐུགས་པ་ཨུ་ཚུགས་བརྒྱབ་ནས་ཕྱིན་པ་འདྲ་བོ་བྱས་ན་ཨ་ནི་མི་དེ་ག་རེ་ཟེར་ན་ལས་ཀ་མང་པོ་ཞེ་པོ་ཅིག་ལ་ག་རེ་ཤོར་འགྲོ་ཟེར་ན་འཐུས་ཤོར་འགྲོ་གི་རེད། འཐུས་ཤོར་ཐེབས་འགྲོ་གི་རེད། འཐུས་ཤོར་འགྲོ་གི་རེད་ད། འཐུས་ཤོར་ཡོང་གི་རེད། འོ་ད་རང་དང་གཞན་གྱི་རང་གི་དོན་དག་འགྲུབ་ཐུབ་ཡ་ཡོད་མ་རེད། གཞན་གྱི་དོན་དག་འགྲུབ་ཐུབ་ཀྱི་མ་རེད། བསམ་སྤྱོད་ལ་ག་རེ་བདེ་བ་མེད་པའི་ཐོག་ནས་ག་རེ་སྡུག་བསྔལ་སྐྲུན་མཁན་ཅིག་འཐུས་ཤོར་འགྲོ་གི་རེད་གཅིག་རེད། རིམ་པ་གཉིས་པ་དེ་ད་ཀློག་དེབ་ཀྱི་ནང་ལོགས་ག་རེ་གསུང་གི་འདུག་ཟེར་དུས་ཙམ་ནས་ཤེས་ཡོན་ལ་དོ་སྣང་མ་བྱས་པ་ཡིན་ཟེར་ན་ད། ཆོས་ཀྱི་སྟེང་ནས་ཆ་ནས་ཡིན་སོང་འཇིག་རྟེན་པའི་གི་ཆ་ནས་ཡིན་ན་ཕྱོགས་ག་བ་ནས་བལྟས་སོང་ན་ད་མདུན་ལམ་བཟང་པོ་མི་འདུག་ཟེར། རེད་བ། མདུན་ལམ་བཟང་པོ་མི་འདུག་ཟེར། བྱས་ཙང་ཤེས་ཡོན་ལ་དོ་སྣང་མ་བྱས་པ་ཡིན་སོང་ན་ད་གནས་ཚུལ་དེ་ཚོ་ལྷག་པ་རེད། མཐོང་རྒྱ་ཐོས་རྒྱ་མེད་པ། མཐོང་རྒྱ་ཐོས་རྒྱ་མེད་པ་ལ་བལྟས་སོང་ནས་ཨ་ནི་ང་ཚོ་ལྐུགས་པ་ཨུ་ཚུགས་ཆགས་རྒྱག་གི་རེད། ལྐུགས་པ་ཨུ་ཚུགས་རྒྱག་པ་དེ་ལ་བལྟས་སོང་ནས་ང་ཚོ་ག་རེ་བྱས་ན་བྱ་བ་མང་པོ་ཞེ་པོ་ཅིག་ལ་ག་རེ་འཐུས་ཤོར་འགྲོ་གི་རེད། འཐུས་ཤོར་ཕྱིན་པའི་གི་བྱ་བ་དེ་ཨ་ནི་གྲུབ་དང་མ་གྲུབ་གཉིས་ལ་ག་རེ་ཁྱད་པར་ཞིག་ཡོད་མ་རེད་བ། འོ་འཐུས་ཤོར་བྱེད་དུས་ཙམ་ནས་ང་ཚོ་ག་རེ་ནོར་འཁྲུལ་ཤོར་འགྲོ་གི་རེད། དོན་དག་དེ་འགྲུབ་ཐུབ་ཀྱི་མ་རེད། བྱ་བ་དེ་ཉེས་འགྲོ་གི་རེད། འཕྲོ་བརླག་འགྲོ་གི་རེད། འོ་དེ་འདྲས་ཡོང་གི་འདུག་བྱས་ཙང་ང་ཚོ་ག་རེ་འཐུས་ཤོར་འགྲོ་གི་འདུག་དེ་འདྲ་སོང་ཙང་ང་ཚོ་ག་རེ་ཤེས་ཡོན་ལ་དོ་སྣང་བྱེད་དགོས་འདུག་ཞེས། ད་ཤེས་ཡོན་ལ་དོ་སྣང་བྱས་པ་ཡིན་ཟེར་ན་ཁེ་ཕན་ག་རེ་འདུག་ཟེར་ན་ད་འདི་གི་ལྡོག་ཕྱོགས་དེ་རེད། ཤེས་ཡོན་ལ་དོ་སྣང་མ་བྱས་པ་ཡིན་ཟེར་ན་མཐོང་རྒྱ་ཐོས་རྒྱ་མེད་ཀྱི་འདུག་མེད་པ་ཡིན་ན་ཨ་ནི་ཤེས་ཡོན་ལ་དོ་སྣང་བྱེད་ཀྱི་འདུག་ན་མཐོང་རྒྱ་ཐོས་རྒྱ་དེ་འཕེལ་འགྲོ་གི་རེད། ཐོས་རྒྱ་མཐོང་རྒྱ་འཕེལ་འགྲོ་གི་རེད། ད་ག་ནང་བཞིན་གྱི་མཐོང་རྒྱ་ཐོས་རྒྱ་དེ་ཤུགས་ཆེན་པོ་འབྱུང་བ་ལ་བརྟེན་སོང་ནས་ཨ་ནི་སོ་སོའི་གི་ཨ་ནི་ག་རེ་མི་སོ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 ་ལ་ཡོད་བསྡད་པའི་གི་སོ་སོའི་གི་ནུས་པ་དེ་ཆ་ཚང་ཅིག་བེད་སྤྱོད་བཏང་ཐུབ་མཁན་ཆགས་འགྲོ་གི་རེད། རེད་བ། དཔེ་ཆ་བཤད་ན་ང་རང་ཚོ་གི་ད་དེང་སང་ཚང་མས་གི་བེད་སྤྱོད་བཏང་ཡ་དེ་གློག་ཀླད་བེད་སྤྱོད་བཏང་ཡ་རེད། ལག་ཐོགས་ཁ་པར་བེད་སྤྱོད་བཏང་ཡ་རེད། དེ་ཚོའི་གི་ཐོག་ལ་མཐོང་རྒྱ་དང་ཐོས་རྒྱ་ཡོད་མཁན་མི་དེ་ཚོ་གི་ཨ་ནི་གློག་ཀླད་ཀྱི་ནང་ལ་ཡོད་བསྡད་པའི་གི་ནུས་པ་ག་ཚོད་ཡོད་པ་དེ་ལག་ཐོགས་གློག་ཀླད་ལ་མཐུན་རྐྱེན་ག་ཚོད་ཡོད་པ་དེ་ཁོས་ཆ་ཚང་བེད་སྤྱོད་བཏང་ཐུབ་ཀྱི་འདུག་བ། དེ་འདྲས་ཀྱི་ཨ་ནི་ག་ལག་ཐོགས་ཀྱི་ཁ་པར་ལ་མཐོང་རྒྱ་ཐོས་རྒྱ་མེད་བསྡད་མཁན་གྱི་ཉམས་མྱོང་མེད་བསྡད་མཁན་མི་དེ་གི་ཨ་ནི་ལག་པ་ལ་རིན་ཐང་ཆེན་པོ་ཅིག་གི་དཔེ་མཐུན་རྐྱེན་མང་པོ་འཛོམས་བསྡད་མཁན་གྱི་ཨ་ནི་ག་ཟེར་ན་ཁ་པར་ཡིན་ན་རེད། ལག་ཐོགས་གློག་ཀླད་ག་རེ་ཅིག་སྤྲད་པ་ན་ཁོ་བེད་སྤྱོད་བཏང་ཐུབ་ཀྱི་མི་འདུག་བ། བྱས་ཙང་ང་ཚོས་ག་རེ་མཐོང་རྒྱ་ཐོས་རྒྱ་ཟེར་དེ་ཤེས་ཡོན་ལ་དོ་སྣང་བྱས་ན་མཐོང་རྒྱ་ཐོས་རྒྱ་ཡོད་རེད། མཐོང་རྒྱ་ཐོས་རྒྱ་འདུག་ན་ཨ་ནི་ག་རེ་སོ་སོ་གི་ནུས་པ་ཆ་ཚང་ཅིག་བེད་སྤྱོད་བཏང་ཐུབ་མཁན་ཆགས་འགྲོ་གི་རེད་ཟེར་བ། བྱས་ཙང་འདི་ང་ཚོས་ག་རེ་ཤེས་ཡོན་སྦྱངས་པའི་གི་ཕན་ཡོན་འདི་རེད། ད་ཤེས་ཡོན་འདི་གི་ང་ཚོས་གི་གང་ལྟར་སྦྱངས་ཚར་བའི་གི་རྗེས་ལ། མཐོང་རྒྱ་ཐོས་རྒྱ་ཡང་བྱུང་། ཤེས་ཡོན་དེ་ཚོ་ཡང་ཚང་མ་བྱུང་། དེ་ཚོ་ཚང་མས་ཀྱི་བྱུང་ཚར་བའི་རྗེས་ལ་ད་གནད་འགག་གལ་ཆེ་ཅིག་ག་རེ་ཟེར་ན་ཨ་ནི་ག་རེ་ཤེས་ཡོན་གྱི་སྦྱངས་པའི་གི་ཐོག་ལ་མཐོང་རྒྱ་ཐོས་རྒྱ་ཡོད་པའི་གི་ཐོག་ལ་མི་དེ་ལ་ག་རེ་ཡོད་དགོས་ཟེར་ན་ལྷག་བསམ་ཡོད་དགོས་རེད། འོ་ཤེས་བྱ་དེ་ཡོད་པ་བྱས། ཆ་དང་ནུས་པ་ཆ་ཚང་བེད་སྤྱོད་བཏང་ཐུབ་པའི་དེ་སྒང་ལ་ཨ་ནི་མི་དེ་ལ་ལྷག་བསམ་དེ་འདུག་ན་ཨ་ནི་ཁོ་རང་གི་ཤེས་ཡོན་ག་ཚོད་ཡོད་ག་ཚོད་སྦྱངས་པ་དེ་ག་ཚོད་ཤེས་ཀྱི་ཡོད་པ་དེ་ནུས་པ་ག་ཚོད་ཡོད་པ་དེ་ཨ་ནི་སྤྱི་ཚོགས་ཀྱི་བདེ་དོན་གྱི་ཆེད་དུ་བེད་སྤྱོད་བཏང་ཐུབ་མཁན་ཆགས་འགྲོ་གི་རེད། དེ་ལ་ལྷག་བསམ་མི་འདུག་ན་ཨ་ནི་སོ་སོའི་གི་ཤེས་བྱ་ཡོན་ཏན་ག་ཚོད་སྦྱངས་པ་དེ་ཆ་ཚང་ལོ་ཨ་ནི་ད་ཟེར་ན་རང་རྒྱལ་གཞན་ཕམ་ཨ་ནི་རྦད་དེ་སྤྱི་ཚོགས་ལ་ག་རེ་དཀའ་ངལ་འཕྲད་ཐུབ་པའི་གི་འོ་ད་དཀའ་ངལ་འཕྲད་དེ་འདྲས་ཀྱི་ཨ་ནི་གནས་ཚུལ་མང་པོ་ཞེ་པོ་ཅིག་བེད་སྤྱོད་བཏང་འགྲོ་གི་སོང་ཙང་ང་ཚོ་ག་རེ་ཤེས་ཡོན་ཡོད་པའི་མཉམ་དུ་ལྷག་བསམ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་ཨ་ནི་དེ་འདྲ་ང་ཚོ་གི་ཀློག་དེབ་ཀྱི་ནང་ལོགས་དེ་འདྲས་ཅིག་གསུང་གི་འདུག་བྱས་ཙང་། ད་རིང་གི་ང་ཚོའི་གི་འཛིན་གྲྭ་བདུན་པའི་གི་སློབ་ཚན་འདི་གི་ནང་ལོགས་ལ་ཨ་ནི་ག་རེ་རྣམ་པ་ཚོ་གི་ཉན་དགོས་ཡ་འདི་ཨ་ནི་ཤེས་ཡོན་འདི་གི་ང་ཚོ་ག་རེ་བྱས་ནས་སྦྱང་དགོས་རེད་ཟེར་འདི་གི་དྲི་བ་གཅིག་རེད། ཤེས་ཡོན་ག་རེ་སྦྱང་བ་ཟེར་ན་མི་ལ་བདེ་སྐྱིད་ཐོབ་ཡ་གི་ཆེད་དུ་སྦྱང་དགོས་རེད་ཟེར་ལབ། བྱས་ད་ད་མི་ལ་བདེ་སྐྱིད་ཐོབ་ཡ་གི་ཆེད་དུ་ཤེས་ཡོན་སྦྱང་གི་འདུག་ན། ཨ་ནི་ཤེས་ཡོན་འདི་ག་འདྲ་ཅིག་སྦྱང་གི་ཡིན་པ། ཡང་མིན་ན་ང་ཚོ་བོད་པའི་སློབ་ཕྲུག་འདི་ཚོ་ལ་ཤེས་ཡོན་ག་འདྲ་ཅིག་ཕུལ་གི་ཡིན་པ་ཟེར་ལབ་ཀྱི་འདུག་ན། ཨ་ནི་གནའ་རབས་དང་དེང་དུས་ཀྱི་ཤེས་ཡོན་འདི་ཕུལ་གི་ཡིན་གསུངས་པ་རེད། ད་གནའ་རབས་དང་དེང་དུས་ཀྱི་ཤེས་ཡོན་འདི་ཕུལ་བར་འབྲེལ་བ་བྱས་ན་ང་ཚོའི་གི་མི་འདི་ག་འདྲ་ཆགས་འགྲོ་གི་རེད། དེ་ཚོ་ཕུལ་བ་གཞིར་བཟུང་གི་ཕྲུ་གུ་ཚོ་གི་དོ་སྣང་བྱས་ན་ག་རེ་ཆགས་འགྲོ་གི་ཟེར་ན། མི་འདི་ཐོས་རྒྱ་མཐོང་རྒྱ་དང་ལྡན་པ་ཆགས་འགྲོ་གི་རེད། མཐོང་རྒྱ་ཐོས་རྒྱ་ཆགས་འགྲོ་གི། མཐོང་རྒྱ་ཐོས་རྒྱ་ལྡན་པ་ཆགས་འགྲོ། མཐོང་རྒྱ་དང་ཐོས་རྒྱ་འདུག་ན་མི་དེ་གི་སོ་སོའི་གི་ནུས་པ་ག་རེ་ཡོད་དེ་བེད་སྤྱོད་བཏང་སོང་ནས་བྱ་བ་ལ་འཐུས་ཤོར་ཤོར་གི་མ་རེད། འོ་ཤེས་ཡོན་ལ་དོ་སྣང་མ་བྱས་པ་ཡིན་སོང་ན་མཐོང་རྒྱ་ཐོས་རྒྱ་ཡོང་གི་མ་རེད། སོ་སོའི་གི་ནུས་པ་ཆ་ཚང་བེད་སྤྱོད་བཏང་ཐུབ་གི་མ་རེད། བྱ་བ་མང་པོ་ཞེ་པོ་ཅིག་ལ་འཐུས་ཤོར་འགྲོ་གི་རེད། དེ་འདྲ་སོང་ཙང་ཨ་ནི་ཤེས་ཡོན་ཐོག་ལ་ག་རེ་ཐུགས་སྣང་བྱེད་དགོས་རེད་ཟེར་དེ་གནད་འགག་གཅིག་རེད། ད་ཤེས་ཡོན་ཐོག་ལ་ཐུགས་སྣང་བྱས་ཚར་བའི་གི་རྗེས་ལ་འདི་སྒང་ལ་སྣོན་པ་ག་རེ་དགོས་ཟེར་ན་ནི་ལྷག་བསམ་དེ་དགོས་ཀྱི་རེད། ལྷག་བསམ་འདུག་ན་ཨ་ནི་མིའི་གི་ནུས་པ་ཆ་ཚང་བེད་སྤྱོད་བཏང་སོང་ནས་མཚན་དང་ལྡན་པ་ཆགས་ཀྱི་རེད་ཟེར་དེ་ངས་སློབ་ཚན་དེ་བསྐྱར་དུ་སྙིང་བསྡུས་བྱས་སོང་འདུག་སེ་ཞུས་པ་ཡིན། བྱས་ཙང་། འཛིན་གྲྭ་དྲུག་པ་ཚོ་གི་འཛིན་གྲྭ་བདུན་པའི་གི་ཨ་ནི་ག་རེ་ཕྲུ་གུ་ཚོ་ལ་ངས་སློབ་ཚན་དེ་འདྲ་འགྲེལ་བཤད་རྒྱས་ཏེ་ད་དུས་ཚོད་ཐུང་ཐུང་བྱས་ན་མགྱོགས་པོ་མགྱོགས་པོ་འདུག་སེ་བྱས་ཟེར་ན་གནས་ཚུལ་དུས་ཚོད་འདི་འདྲ་ལ་གསུང་དགོས་སོང་ན་འདི་ཐུགས་སྣང་བྱེད་རོགས་གྱིས་ཟེར། ད་འཛིན་གྲྭ་དྲུག་པའི་གི་ངས་ཕྲུ་གུ་ཚོ་ལ་ཡང་འདི་ག་ཟེར་བདུན་པའི་གི་ཕྲུ་གུ་ཚོ་ལ་འདི་ན་ལས་ཀ་ཆུང་ཆུང་ཅིག་ཡོད། ལས་ཀ་ཆུང་ཆུང་དེ་ག་རེ་ཡིན་པ་ཟེར་དུས་ཟེར་ནས། ཚིག་དེ་འདྲ་འགའ་ཤས་ཅིག་ཡོད། ཚིག་དེ་ཚོ་ཚང་མ་ལ་ང་ཚོ་གི་འདི་ཚོ་བརྒྱུད་རིམ་ལྡན་པའི་བརྗོད་པ་ཟེར་རོགས་གྱིས། དཔེ་བྱས་ན་ངས་འདི་ནང་ལ་ག་རེ་རེད་ཟེར་ཟེར་ན་དོན་སྙིང་ལྡན་པ། དོན་སྙིང་ལྡན་པ་ཟེར་ཚིག་གཅིག་ཡོད། གཉིས་པ་དེ་ག་རེ་ཡོད་ཟེར་དུས་ཟེར་ནས་གཞན་སེལ་བྱེད་སྟངས། གཞན་སེལ། གཞན་སེལ་བྱེད་སྟངས་ཟེར་ཚིག་གཅིག་ཡོད། དེ་ནས་གསུམ་པ་དེ་ལ་ག་རེ་འདུག་ཟེར་དུས་ཟེར་ན་ང་ཚོ་ལྐུགས་པ་ཨུ་ཚུགས། ལྐུགས་པ་ཨུ་ཚུགས། ལྐུགས་པ་ཨུ་ཚུགས་ཟེར་ཚིག་གཅིག་ཡོད། དེ་ནས་ཨ་ནི་ང་ཚོ་གི་འཕྲལ་ཕུགས། འཕྲལ་ཕུགས། བྱས་ཙང་ཚིག་སྤྱིར་བཏང་དང་ཚིག་ལྔ་ཡོད། ད་ཚིག་ལྔ་དེ་ཐབས་བརྒྱ་ཇུས་སྟོང་ཟེར་དེ་མ་གཡུག་བཞག་ད་ལྟའི་གི་ཚིག་བཞི་རང་ཞིག་བཞག་གིན། ཚིག་བཞི་པོ་དེ་ལ་ཨ་ནི་ག་རེ་བརྒྱུད་རིམ་ལྡན་པའི་བརྗོད་པ་བཟོ་རོགས་གྱིས། ད་བརྒྱུད་རིམ་ལྡན་པའི་བརྗོད་པ་ཟེར་དེ་གཅིག་བྱས་ན་ང་ཚོ་གི་དེ་འདྲ་ཁྱེད་རང་ཚོ་ལ་ག་རེ་ཐ་སྙད་དེ་གསར་བ་རེད། བྱས་ཙང་ངས་བརྒྱུད་རིམ་ལྡན་པའི་བརྗོད་པ་ཟེར་ལབ་དུས་ཟེར་ནས་དཔེ་བྱས་ན་ང་ཚོས་འདི་ནང་ལ་དོན་སྙིང་ལྡན་པ་ཟེར་དེ་ཚིག་གྲུབ་ཅིག་བཟོ་གི་ཡིན་ཟེར་ན། ཨ་ནི་ག་རེ་བཀྲ་ཤིས་ཀྱིས་དོན་སྙིང་ལྡན་པའི་ལས་ཀ་ཅིག་བྱས་སོང་ཟེར་ལབ་དགོས་ན་དེ་ཚིག་གྲུབ་དེ་ཚིག་གྲུབ་ཐུང་ཐུང་རེད། དེ་བརྗོད་དུམ་རེད། ད་ནང་ངའི་ལས་ཀ་སྤྲད་དེ་འདི་མ་རེད། དེ་འདྲས་ང་ཚོ་དགོས་ཀྱི་མ་རེད། ངའི་དེ་འདྲ་བརྒྱུད་རིམ་ལྡན་པའི་བརྗོད་པ་ཟེར་ལབ་དུས་ཟེར་ནས་སྐད་ཆའི་བརྒྱུད་རིམ་ཡོད་པ་ཅིག་དགོས་ཀྱི་རེད། དཔེ་བྱས་ཟེར་ན་ང་ཚོའི་དེ་འདྲའི་དཔེ་ངས་དཔེ་ཆ་དོན་སྙིང་ལྡན་པ་དེ་ལ་དཔེ་ཅིག་བཞག་གི་ཡིན་ན་རེད། ད་ད་ལྟ་གློ་བུར་བ་དཔེ་ཅིག་འདུག་བཞག་གི་ཡིན་ཟེར་ན་རེད་བ། ཨ་ནི་ང་ཚོའི་འཛིན་གྲྭའི་ནང་ལོགས་ལ་ཨ་ནི་ཕྲུ་གུ་32ཡོད་རེད། དེའི་ནང་ལོགས་ནས་ཨ་ནི་བཀྲ་ཤིས་ཀྱིས་རྒྱུན་ལྡན་ནང་སློབ་སྦྱོང་ལ་ཧུར་ཐག་བྱེད་ཀྱི་ཡོད་པ་སོང་ཙང་ཁོས་ཀྱི་མི་ཚེ་དོན་སྙིང་ལྡན་པ་ཅིག་སྐྱེལ་བ་རེད་ཟེར་ན། འོ་དེ་དང་པོ་ང་ཚོའི་འཛིན་གྲྭའི་ནང་ལ་ཕྲུ་གུ་འདི་ག་ཟེར་ཡོད། ཨ་ནི་བཀྲ་ཤིས་ཀྱིས་སློབ་སྦྱོང་ལ་ཧུར་ཐག་བྱས་པ་རེད། དེ་ནས་མི་ཚེ་དོན་སྙིང་ལྡན་པ་ཅིག་སྐྱེལ་བ་རེད་ཟེར་ཏེ་སྐད་ཆའི་བརྒྱུད་རིམ་ཡོང་གི་འདུག་བ། བྱས་ཙང་ད་ལྟའི་གི་འདི་ནང་ལ་བརྒྱུད་རིམ་ལྡན་པའི་བརྗོད་པ་ཟེར་གྱི་དེ་ནང་ལ་སྐད་ཆ་གང་ལ་གཅིག་གཉིས་བཤད་དགོས་ན་རེད། འོག་ལ་བཤད་དགོས་ན་རེད། གང་ལྟར་ག་བ་བཤད་དགོས་ན་སྐད་ཆ་དེ་ལ་ག་རེ་ཅིག་མཐུད་འདྲ་ཅིག་བརྒྱབ་སོང་ན་སྐད་ཆ་ཏོག་ཙམ་མང་ཙམ་དོན་དག་གཅིག་གཉིས་གསུམ་དེ་ནས་མཉམ་དུ་བཤད་ནས་ཨ་ནི་གི་འབད་བརྩོན་བྱས་དེ་ཅི་ལ་ང་ཚོས་ག་རེ་བརྒྱུད་རིམ་ལྡན་པ་སྐད་ཆ་གི་བརྒྱུད་རིམ་ཡོད་དེ་གི་བརྗོད་པ་ཅིག་བཟོ་དགོས་རེད། བྱས་ཙང་དོན་སྙིང་ལྡན་པ་ཟེར་ཚེ་མི་ཚེ་དོན་དང་ལྡན་པ་སྙིང་པོ་ཡོད་པའི་དོན་དག་ཡོད་པ། གཞན་སེལ་བྱེད་སྟངས་ཟེར་དུས་ཟེར་མི་གཞན་དག་གིས་ག་རེ་ལབ་པ་དེ་གི་རྗེས་སུ་འབྲངས་ནས་འགྲོ་མཁན། སོ་སོའི་གི་རྣམ་དཔྱོད་བེད་སྤྱོད་བཏང་མ་ཐུབ་མཁན་དེ་འདྲ་ལ་ང་ཚོ་གི་གཞན་སེལ་བྱེད་སྟངས། ལྐུགས་པ་ཨུ་ཚུགས། ལས་ཀ་གང་ཡང་རུང་བ་ཅིག་གི་གནས་ལུགས་ཁག་པོ་ཅིག་མ་ཤེས་པའི་སྐབས་དུ་ད་སོ་སོའི་གི་འདོད་པ་ག་རེ་ཡོད་པ་དེ་སྒྲུབ་པའི་ཆེད་ད་ག་རང་ལ་ཨུ་ཚུགས་ཀྱིས་འགྲོ་བསྡད་ཀྱི་འདུག་བ། འོ་དེ་ལ་ང་ཚོ་ག་རེ་བེད་སྤྱོད་བཏང་དགོས་རེད། ལྐུགས་པ་ཨུ་ཚུགས། གནས་ཚུལ་གང་ཡང་རུང་བ་དེ་གི་ཤེས་ཀྱི་ཡོད་མ་རེད། ཁོས་ནས་གནས་ལུགས་དེ་ལ་ལྐུགས་བསྡད་ཡོད་རེད། བྱས་ན་འདི་ལ་ད་དུང་མ་ཤེས་བཞིན་དུ་གི་ཨུ་ཚུགས་བརྒྱབ་ནས་འགྲོ་དགོས་ཟེར་ན་ལྐུགས་པ་ཨུ་ཚུགས། ཨ་ནི་འཕྲལ་ཕུགས། འཕྲལ་ཟེར་དུས་ཟེར་ནས་ང་ཚོ་འཕྲལ་སེལ་འཕྲལ་སེལ་གནས་སྐབས་གནས་སྐབས། ཕུགས་ཟེར་དུས་ཟེར་ནས་ཕུགས་རྒྱང་རིང་པོ། བྱས་ཙང་འཕྲལ་སེལ་གྱི་ཨ་ནི་ག་རེ་ཆེད་དུ་ཨ་ནི་ཕུགས་ཀྱི་བདེ་བ་དེ་བློས་གཏང་རྒྱུ་ཡོད་མ་རེད་ཟེར་གྱི་འདུག་བ། བྱས་ཕུགས་ཀྱི་བདེ་བའི་ཆེད་དུ་འཕྲལ་སེལ་གྱི་ཨ་ནི་ག་རེ་སྡུག་བསྔལ་བྱུང་ན་འདི་ལ་གདོང་ལེན་བྱས་སོང་ནས་འགྲོ་དགོས་རེད་ཟེར་བ། འཕྲལ་དང་ཕུགས་ཟེར་ནས་འཕྲལ་ཕུགས་ཀྱི་ཆེད་དུ་ཨ་ནི་ང་ཚོ་ག་རེ་རྣམ་དཔྱོད་བེད་སྤྱོད་བཏང་སོང་ནས་བྱ་བ་བྱེད་ཤེས་པ་བྱེད་དགོས་ཀྱི་རེད་ཟེར་དུས་ཚོད་རེད། བྱས་ཙང་དུས་ཚོད་ཚིག་དུས་ཚོད་བཞིའི་ཐོག་ལ་ཨ་ནི་རྣམ་པ་ཚོ་གིས་འདུག་ཟེར་ནས་བརྒྱུད་རིམ་ལྡན་པའི་གི་བརྗོད་པ་རེ་རེ་བཟོ་རོགས་བྱེད་ཞུ་ཡིན། བྱས་ཙང་ངས་དེ་རིང་གི་ཨ་ནི་ག་རེ་འཛིན་གྲྭ་ད་དྲུག་པ་དང་བདུན་པའི་གི་ཨ་ནི་ག་སློབ་ཚན་དེ་འདུག་བྱས་ནས་ང་ཚོ་ག་རེ་མཇུག་བསྡུས་འགྲོ་བ་ཡིན། ཨ་ནི་དྲི་བ་ཡོད་པ་འདྲ་བྱས་ན་རྣམ་པ་ཚོ་ཁ་ཐུག་ཁ་ཐུག་ཁ་ཐུག་འདི་བྱས་ལ་ག་རེ་དྲི་བ་བཞག་གིན་བཞག་གིན་བཞག་གིན་བྱེད་རོགས་གནང་ཞུ་ཡིན་རོ། འོ་འདུག་བྱས་ནས་ངས་འཛིན་གྲྭ་བདུན་པའི་གི་སློབ་ཚན་འདུག་སེ་རྫོགས་པ་ཡིན། ད་དེ་ནས་ང་ཚོ།